སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་ནས་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་བྱུང་བར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། སྐབས་དང་པོ་བོད་ལྗོངས་ལྷ་ས་མངའ་རིས་ཞང་ཞུང་རྒྱལ་སྤྱིའི་རིག་གཞུང་དཔྱད་གླེང་ཚོགས་འདུ་དེ་སྤྱི་ལོ་2018ལོའི་ཟླ་6པའི་ཚེས་16གི་ཉིན་ཡུལ་དབུས་ལྷ་ས་གི་ཚོགས་ནི་རེད། བགྲོ་གླེང་ཚོགས་འདུ་དེའི་སྟེང་ང་དཔྱད་རྩོམ་120ལྷག་ཙམ་འབྱོར་ཡོད་གི། དེ་མ་ཡིན་པའི་ཁ་ན་ཏ་ར་ཡང་ན་དབྱིན་ཀི་ལན། ཡང་ན་ཨོ་ཏ་ལི་ཡ་ལ་སོགས་པ་གཞན་པ་གི་རྒྱལ་ནང་གི་ཞང་ཞུང་རིག་གནས་ཀྱི་ཐད་ལ་ཞིབ་འཇུག་བྱེད་པའི་ཆེད་མཁས་པ་60ལྷག་གི་རང་རང་གི་དཔྱད་རྩོམ་དང་སྒྲོག་འདོན་ཡིན་ནི་རེད། རེད། དེ་ན་དེ་རིང་གི་ལེ་ཚན་ནང་རིག་གཞུང་ཚོགས་འདུ་དེའི་སྟེང་སྒྲོག་འདོན་བྱས་པའི་གནའ་བོའི་ཞང་ཞུང་རིག་གཞུང་མདོ་སྨད་ཀྱི་ཡུལ་དུ་ཇི་ལྟར་དར་ཁྱབ་བྱས་ཚུལ་ལ་དཔྱད་པ་ཞེས་པའི་དཔྱད་རྩོམ་འདིའི་རྩོམ་པ་པོ་སྒ་བ་ངག་དབང་བཟང་པོ་ལགས་གདན་འདྲེན་བྱས་ཏེ། དཔྱད་རྩོམ་འདིའི་ནང་དོན་དང་འབྲེལ་ལས་དེ་ལས་ཞང་ཞུང་གི་རིག་གཞུང་ར་ཡང་ན་ཞང་ཞུང་གི་ལོ་རྒྱུས་ཀྱི་སྐོར་ར་རྒྱུས་ལོན་ཟིག་ཡིན་ཚུལ་ཟིག་ཁྱོད་ལ་ཁྱོད་བདེ་མོ། ཡ་བདེ་མོ། རེད། དེ་ནི་འདི་ཁྱོད་རང་གི་ནི་དཔྱད་རྩོམ་གི་ནང་ན་འདི་ད་ཅིག་ཞང་ཞུང་ཤ་རུ་ཅན་གི་རྒྱལ་པོ་18ནས་ད་མ་ར་འདི་བོད་བཙན་པོ་གི་རྒྱལ་རབས་གི་དེའི་ཁུར་གི་རིམ་པ་དེ་གོང་ཟིག་ཧ་ཅང་གི་ཡག་པ་ཟིག་བསྒྲིགས་ཡོད་གི་མོ། རེད། དེ་ནི་ཁྱེད་དེའི་སྐོར་གི་ད་རིམ་པ་དེ་མ་ར་གོང་སྒྲིག་སྟངས་དེ་ཆི་མོ་ཟིག་ཡིན་ན་དེ་གསལ་བཤད་ཟིག་ཡིན་ན། ཞང་ཞུང་སྲིད་པའི་རྒྱལ་རབས་18། ད་འདི་རྒྱལ་ཕྲན་18ལ་གོ་རྒྱུ། རྒྱལ་རབས་18ལ་གོ་རྒྱུ། དེ་མོ་མི་མང་གི་ལྟ་བ་གི། ད་ངས་རང་གི་ལྟ་བ་བྱས་ན་ད་རྒྱལ་རབས་འདི་ཆི་རེད་ཟེར་ན་ད་འདི་ལོ་རྒྱུས་མང་བོ་ནང་ན་བལྟས་ཡོད་གི། གནའ་དེང་ལོ་རྒྱུས་མང་བོ་ནང་ན་དེ་ཆི་རེད་ཟེར་ན་ད། ཞང་ཞུང་སྲིད་པའི་རྒྱལ་རབས་18ཟེར་གི། རབས་ཞེས་པ་དེ་སྔ་གཞུག་རིམ་ཅན་དུ་བྱུང་བའི་དོན་ཟེར། དེ་ན་ད་ཆི་རེད་ཟེར་ན་ད་ངས་ཞང་ཞུང་གི་སྲིད་པའི་ལོ་1000ལྷག་ཟིག་གི་ཚོང་ད་ཞང་ཞུང་གི་རྒྱལ་རབས་18གི་ད་མདོ་དབུས་མཐོ་སྒང་དེ་ལ་ད་དབང་བསྒྱུར་ཟེར། ད་ཞང་ཞུང་སྲིད་པའི་རྒྱལ་རབས་18དེ་རྒྱལ་པོ་18མ་རེད། རྒྱལ་རབས་18རེད། ད་དེ་བས་ཅི་འདི་རྒྱལ་པོ་18བྱུང་ནི་དེ་ཆི་ན་རྒྱལ་རབས་རེ་རེའི་མཚོན་བྱེད་ཀྱི་རྒྱལ་པོ་རེ་རེའི་དམིགས་བསལ་གྱི་མཚན་འདྲ་དེ་བཏོན་ནས་གི་ཡོད་མ་གཏོགས། གཙོ་བོ་ཆི་ན་ཞང་ཞུང་སྲིད་པའི་རྒྱལ་རབས་18རེད། ད་ལྟ་ཞང་ཞུང་འདི་ར་དོ་གི་དེ་ཞང་ཞུང་སྲིད་པའི་རྒྱལ་རབས་18ཟེར་ར་དེ་ཞང་ཞུང་ཁྲི་སྡེ་18ཟེར་གི། ཁྲི་སྡེ་18དེ་རྒྱལ་ཕྲན་ལ་གོ་དགོས་གི། རྒྱལ་རབས་18དེ་གི་རྒྱལ་རབས་རིམ་པ་བཞིན་དུ་རྒྱལ་རབས་རིམ་པ་རྒྱལ་རབས་18ཨོ་ལེ་དེ་གོ་དགོས། དེ་ནི་ད་ངས་ད་ཅི་བྱེད་དགོས་ནོ་ད་ཆི་རེད་ཟེར་ན་ད་སྤྱི་ལོ་གོང་གི་3000གི་གོང་དུ་ནི་ཆི་རེད་ཟེར་ན་ད་མངའ་མཛད་10གི། མངའ་མཛད་10གི་རྒྱལ་རབས་10གི་དེ་ནི་བོད་ཡོངས་ལ་ལོ་1000ལྷག་ཟིག་དབང་བསྒྱུར་ཟིག་དབང་བསྒྱུར་ཟིག་དེ་ནི་ལོ་1700ཡས་མས་ནི་ཞང་ཞུང་སྲིད་པའི་རྒྱལ་རབས་18གི་དང་པོ་བྱོན་ནས་བྱུང་ནས་དེ་ནི་ད་ལོ་1000ལྷག་ཟིག་ད་ཆི་ནི་ན་རྒྱལ་ཕྲན་སིལ་མ་12གི་དབང་བསྒྱུར་དྲག་ད་ལོ་1000ལྷག་ཟིག་ཞང་ཞུང་གི་སྲིད་པའི་རྒྱལ་རབས་18གི་ད་མདོ་ཁམས་ཡོངས་ལ་མདོ་དབུས་མཐོ་སྒང་གི་ཡུལ་འདི་ལ་དབང་བསྒྱུར་ཟིག་ད་རྒྱལ་ཕྲན་སིལ་མ་12འདི་གཙོ་བོ་གོ་དགོས་ནི་འདི་ད་བར་བོད་ཀྱི་ལོ་རྒྱུས་མང་པོ་ནང་ལ་གནའ་དེང་ལོ་རྒྱུས་མང་པོ་ནང་གོ་རྒྱལ་ཕྲན་སིལ་མ་12ཀྱི་རྒྱལ་རབས་རེ་རེས་བོད་ཁམས་ཡོངས་ལ་དབང་བསྒྱུར་ཞིང་དུ་ཞུ་ག་དེ། དེ་ན་ད་ཕྱིར་རྒྱལ་ཕྲན་སིལ་མ་12འདི་རྒྱལ་ཕྲན་ན་གོ་མི་ཉན་གི། འདི་ཕྱིར་ན་རྒྱལ་རབས་གོ་གོ་ཡང་རྒྱལ་རབས། རྒྱལ་རབས། རྒྱལ་རབས་12གོ་གོ་རྒྱལ་རབས་12། ལ་ལ་རྒྱལ་རབས་12འདི་གང་ཟིག་ཕྱིར་ཟེར་ན་ད་ཞང་ཞུང་གི་དབང་བསྒྱུར་དེ་མཇུག་བསྒྲིལ་ནས། བཙན་པོ་གི་དབང་བསྒྱུར་མ་བྱུང་གོང་གི་བར་དེ་ལ་ད། བར་དེ་ལ་ད། དེ་རྒྱལ་ཕྲན་སིལ་མ་12གི་རྒྱལ་རབས་12བྱུང་ཟིག་ཟེར། ད་འོ་དེ་སིལ་མ་40ཟེར་གོ་ག་40ཟེར་གོ 40བོ་དེ་ཕྱིར་ད་དེ་གི་མངའ་ཁོངས་ན་ཆ་ཤས་ཕར་ཞིག་ན་ད། ད་40། ད་དེ་མོ་མང་གི་བ་ད་ད་ཁོ་རྒྱལ་ཕྲན་དེ་གི་མངའ་སྡེ་ཟེར་གོ་ན། རེད། ད་དེ་མ་གཏོགས་ད་ཁོ་དེ་གཙོ་བོ་ཆི་རེད་ཟེར་ན་ད། ཞང་ཞུང་གི་རྒྱལ་རབས་ཀྱི་མཇུག་བསྒྲིལ་ནས་བཙན་པོ་གི་དབང་བསྒྱུར་གི་བར་དེ་ལ་ད་རྒྱལ་ཕྲན་སིལ་མ་12གི་རྒྱལ་རབས་12བྱུང་ཟིག་ཟེར། ད་དེ་ནས་ད་སྤྱི་ལོ་གོང་གི་391ཡིན་པ། དེ་མོ་ཟིག་ད་ད་ལྟ་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་བྱུང་ཟིག་རེད། དེ་ནས་ད་བཙན་པོ་གི་དབང་བསྒྱུར་གི་འགོ་དེ་ནས་བྱུང་ཟིག་གཉའ་ཁྲི་བཙན་པོ་ནས་བཟུང་སྟེ། བཙན་པོ་གི་སྐབས་ལ་དབང་བསྒྱུར་བྱུང་ནི་དེ་ར་ཡང་རྒྱལ་ཕྲན་12ཟིག་ཡང་དེ་ཞིབ་འཇུག་བྱེད་མཁན་ར་མང་པོ་ཅིག་ལ་དེ་ར་ཧར་ཚུར་དུ་ཁྲིད་དུ་ས་དེ་ར་མང་གི། གཉའ་ཁྲི་བཙན་པོ་ནས་བཟུང་སྟེ་བཙན་པོའི་སྐབས་ལ་རྒྱལ་ཕྲན་12བྱེད་གོ་ནི་དེ་རྒྱལ་ཕྲན་12གོ་དེ་བས་ན་ཞིང་ཆེན་12གོ་གོ། རེད་རེད་རེད། དེ་ལ་ཆི་རེད་ཟེར་ན་མངའ་རིས་སྐོར་གསུམ་གོ། མངའ་རིས་ན་སྐོར་གསུམ་གོ། དབུས་གཙང་རུ་བཞི་གོ། དབུས་གཙང་རུ་བཞི། དབུས་གཙང་རུ་བཞི་ཟེར་ན་དེ་ཐོག་ད་ཁམས་སྟོད་ཟེར་གོ། ཁམས་སྟོད་སུམ་པ་ཟེར་གོ། སུམ་པའི་ཡུལ། ཁམས་སྨད་མི་ཉག་གི་ཡུལ། དེ་ན་ད་ཆི་རེད་ཟེར་ན་མདོ་སྟོད་གླིང་ཚང་། མདོ་སྨད་ཨ་ཞ། ཨ་ཞ། དེ་ད་ལྷོ་འཇང་ཡུལ་གོ། དེ་ན་ད་རྒྱལ་ཕྲན་12པོ་དེ་གོ་གོ་ཟེར། དེ་ད་བཙན་པོའི་དབང་བསྒྱུར་བའི་སྐབས་ཀྱི་ད་ཞིང་ཆེན་12གོ་གོ། རེད། དེ་ན་ད་སུམ་པའི་ཡུལ་འདི་གཙོ་བོ་ཆི་རེད་ཟེར་ན་ད་ད་བ་བུད་མེད་ཀྱི་རྒྱལ་ཁབ་ཟེར་གོ་དེ། རྒྱལ་ཁབ་དེ་ད་སུམ་པའི་ཡུལ། སུམ་པ་གི་སོང་གི་རྒྱལ་ས་གཙོ་བོ་ཆི་རེད་ཟེར་ན་ད་བ་གི་སྨར་ཁམས་གི་ཡུལ་དེ་ཁུ་གི་གཙོ་བོ་ན་མི་དེ་ཡིན་གོ། དེ་ད་སུམ་པའི་ཡུལ་འདི་ར་ད་ངས་འདི་ མི་ཉག་གི་ཡུལ་གོ་ད་ཅིག་གི་ཐུའུ་ཧོང་གི་དབང་སྒྱུར་སུ་ཡོད་ད། ད་ས་གི་ད་ས་གྲ་མ་ཁྲི་བུ་ཟིག་ད་རིང་མོ་རིང་མོ་ཟིག་ལྷོ་འཇང་ཡུལ་ནས་ད་ཧར་ནག་ཆུ་གི་བྱང་ནས་ཧར་མངའ་རིས་ཐུག་དོ་ནོ་དེ་མོ་ས་ཟིག་རེད། ད་གི་སུམ་པའི་དབང་སྒྱུར་སུ་ཡོད་ད། རེད། འོ་དེ་ནི་ད་ཆི་རེད་ཟེར་ན་ད་མི་ཉག་གི་འདི་ར་དེ་ར་ད་གི་ཐུའུ་ཧོང་གི་དབང་སྒྱུར་སུ་མི་ཉག་གི་ཡོད་དོ་དེ་ར་དེ་བས་ཆི་ཆུ་གི་ཀན་སུའུ་ས་ཆ་འདི། རེད། འོ་ད་ལྷོ་ཧར་སི་ཁྲོན་གི་ས་གནས་ནས་ནུབ་ཕྱོགས་ཧར་ཤིན་ཅང་འདྲེས་དོ་ག་གི་ས་ད་ཁྲི་བུ་ཁྲི་བུ་ཟིག་ད། རེད། ཧ་ཤི་ཙིག་ལང་ཟིག་ཙིག་ལང་དེ་ཡོངས་སུ་ལྷོ་གི་ཟེར་ད་ས་ད་ནར་མོ་རིང་བོ་རིང་བོ་ཟིག་ར། དེ་ད་ཆི་ཆི་ས་འདི་འདི་མོ་ནར་མོ་ནར་མོ་རིང་བ་ཟིག་ཡིན་ནི་ད་གི་ད་འུ་ཚོ་མཚོ་སྔོན་དེ་ར་དེ་ཁོངས་ཡིན་རྒྱུ་སོ་ལས་ད་མང་ཟིག་དེ་གི་ད་རེད། ཉ་རྒྱན་ཕྲན་ཁ་ཁ་ར་དེ་ད་སུམ་པའི་ཡུལ་དེ་ར་ཧ་ར་ད་གི་ཟིག་ནར་མོ་ཟིག་རིང་བོ་རིང་བོ་ཟིག་དེ་མོ་ཟིག་ད་བུད་མེད་གི་རྒྱལ་ཁབ་ཟིག་གི་དེ་ར་གཙོ་བོ་ཆི་རེད་ཟེར་ན་ད་དེ་གི་དབང་སྒྱུར་མཁན་དེ་གཙོ་བོ་བུད་མེད་ཡིན་ནོ་དེ་གི་ད་དེ་རྒྱལ་རབས་ཁ་ཤས་ཤིག་ག་དེ་བུད་མེད་གི་དབང་སྒྱུར་སོང་དེ། འོ་དེ་ནི་དེ་གི་ད་ཁུ་དེ་ད་བུད་མེད་གི་རྒྱལ་ཁབ་ཟེར་ནས་ད་ཧ་ར་ཐ་སྙད་ར་མོ་ཚེ་ཐོག་ཐོག་ན་མོ་ད་ཁ་ཤས་ཅིག་གི་མང་ད་རྒྱལ་ཁབ་དེ་དེ་ན་བ་གི་སྐྱེས་པ་མེད་པ་ཡོངས་སུ་རྫོགས་པ་བུད་མེད་པ་དེ་མོ་ཁ་ཤས་ཁོ་གི་དེ་མོ་ཉན་ས་མ་རེད། དེ་མ་རེད། རེད་མ་དེ་མ་རེད། དེ་ན་ད་ཁྱོད་རང་གི་ད་འདི་ལྟ་བ་ཡིན་གྱི་ན་ཐོག་མ་ན་མངའ་མཛད་བཅུ་བྱུང་། མངའ་མཛད་བཅུ་གི་དབང་སྒྱུར། རེད། དེ་འཕྲོ་གི་ད་འདི་ཞང་ཞུང་ཤ་རུས་ཅན་གྱི་རྒྱལ་ཁབ་18། རེད། རྒྱལ་རབས་18དེའི་དབང་སྒྱུར། རེད། དེ་ག་ལས་ད་རྒྱལ་ཕྲན་སིལ་མ་བཅུ་2་བྱུང་བས་ཡང་དེའི་དབང་སྒྱུར། དེ་བཞིན་དུ་ད་གཉའ་ཁྲི་བཙན་པོ་བྱུང་བས་ད་བོད་བཙན་པོ་དབང་སྒྱུར་རེད་ད་དང་ནོ་ད་ཅིག་རེད། བོད་ཀྱི་བོད་དང་ཞང་ཞུང་གི་རྒྱལ་རབས་ཀྱི་གོང་སྒྲིག་སྟངས་དེ་ད་དེ་ན་ད་ཁིར་ག་ལོ་རྒྱུས་འགལ་བ་མེད་ནི། རེད། ཧ་ཅང་འོས་འཚམ་ཡིན་ནི་དང་བོ་སོང་བ། རེད་རེད་རེད་རེད། ད་ནི་ད་འདི་ཞང་ཞུང་ཤ་རུས་ཅན་གྱི་རྒྱལ་ཁབ་18འདི་ཡིན་གྱི་ན་ད་རྒྱལ་པོ་སོ་སོ་ལ་ཅིག་ཤ་རུས་ཅན་ཟེར་ནས་མྱིང་ཐོགས་ཁ། རེད། ད་ནི་ཤ་རུས་ཅན་ཟེར་གོ་ནོ་དེ་ཤ་རུས་ཅན་ཟེར་གོ་ནོ་དེ་ཁིར་ག་ཅང་དམིགས་བསལ་གྱི་མཚོན་དོན་འདྲ་ད་ཡོད། ཤ་རུས་ཅན་ཟེར་གོ་ནོ་དེ་ད་ཅི་གི་བཤད་གོ་ནོ་དེ་རེད། དེ་ཞང་ཞུང་གི་རིག་གཞུང་ཡིན་ན་ཆོག་གི་ཁོའི་ཆོས་ལུགས་ཡིན་ན་གང་ཡིན་ན་ཁྱུང་དེ་གཙོ་བོ་ར། རེད། དེ་ད་ཞང་ཞུང་གི་རྒྱལ་རབས་སོ་སོ་གི་ཞྭ་མོ་གི་མགོ་ན་ཁྱུང་གི་ར་བ། ཁྱུང་གི་ར། ཁྱུང་གི་ར། དེ་གི་སྤྱི་ན་ཏོག་གི། ར། ཨོ་དེ་ད་ཏོག་དེ་ན་ད་གསེར་གི་ད་གི་ཏོག་ཅན། དེ་ན་དངུལ་ཏོག་ཅན། གཡུ་ཡི་ཏོག་ཅན། དེ་ད་འདྲ་མི་འདྲ་རིན་པོ་ཆེ་རྣམ་པ་སྣ་ཚོགས་གི་ཏོག་གི། དེ་ད་ཤ་རུས་ཡོད་པ་ཚང་མ་འདྲ་གི། དེ་ད་ཁ་ཁྱུང་ལ་དད་མོས་བྱེད་མཁན་ཡིན་པའི་རྒྱུ་མཚན་གྱིས་ད་ཁོའི་མགོ་ལ་ཞྭ་དེ་ཨོ་ཁྱུང་གི་ར་བའི་ནང་གི་ཕྱི་ཞྭ་དེ་མོ་ཟིག་གོན་འདུག་གི། རེད། དེ་ཐད་གི་ད་དེ་གི་ཤ་རུས་ཅན་ཟེར་བ་དེ་གཙོ་བོ་དེ་རེད། རེད་རེད། དེ་དང་མཚུངས་ཡིན་དེ་རེད་མོ། ཇོ་བོ་སྲོང་བཙན་སྒམ་པོའི་སྐབས་ལ་ཇོ་བོ་སྲོང་བཙན་སྒམ་པོ་གི་དབུ་ན་མགོན་པོ་འོད་དཔག་མེད་གི་སྐུ། རེད། མགོན་པོ་འོད་ དཔག་མེད་སྐུ། ཁ་ཤས་ཟིག་གི་མང་པོ་གི་ཅིག་མགོན་པོ་འོད་དཔག་མེད་གི་ཁ་སང་སྤྱན་རས་གཟིགས་གི་བྲིས་པ་ནང་གི་ན་འོད་དཔག་མེད་གི། འོད་དཔག་མེད་ཟེར་བ་བཏང་ན་ད་ཁ་སང་མགོ་ན་འོད་དཔག་མེད་ཟིག་སྐྱེས་བཏང་ན་སངས་རྒྱས་གི་དབུ་ན་སྐུ་སྐྱེས་མེད་གི་མོ། དེ་ན་གཞན་པ་ཅིག་ཇོ་བོའི་དབུ་སྐྱེས་བཏང་ན་དེ་མོ་མང་ཟིག་གི་དེ་དང་ནོ་ང་ར་དེ་མོ་མང་ཟིག་བྲིས་པ་བྲིས་ད་བགྲོ་གླེང་ར་མང་ཡི་གོ་ནི་ངས་གོ་ད་དེ་དེ་མ་རེད། དེ་དེ་གི་ཅི་མ་ཤེས་ནི་བསམ་བློ་མ་བཏང་རེད། ད་འུ་ཟེ་ད་ལྟ་འུ་ཟེ་ཐང་ཀ་བྲིས་མ་ཡིན་ན་ཆོག་གོ། འདྲ་སྐུ་ལས་ན་ཆོག་གོ། བཙན་པོ་གི་སྲོང་བཙན་སྒམ་པོ་གི་དབུ་ན་རས་ཟིག་སྐྱེས་བྱུང་ནི་དེ་དེ་བཙན་པོ་གི་དབུ་ཞྭ་རེད་མོ། དབུ་ཞྭ་གི་རྩེ་ན་ཡོད་ནི་རེད་དེ། དབུ་ཞྭ་གི་རྩེ་ན་འོད་དཔག་མེད་གི་སྐུ་ཡོད་ནི་རེད། དེ་ཞང་ཞུང་གི་ཁུ་གི་རྒྱལ་རབས་སོ་སོ་གི་ཁུ་བོན་གྱི་རིག་གཞུང་སྦྱངས་ཡོད། བོན་པོའི་ཆོས་དད་པ་ཡི་ཀུན་ཅན་གི་ཁུ་ལྟར་བོན་གི་དད་མོས་བྱེད་ས་གི་ཁྱུང་གི་ར་དེ་མགོ་ཞོག་ག། རེད། ཇོ་བོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་ནང་བསྟན་གྱི་རིག་གཞུང་དེ་སྦྱངས། ནང་བསྟན་གྱི་ཆོས་ལ་དད་པ་བྱེད་གོ་ནི་དེ་གི་ད་ཁོས་ཇོ་བོ་གི་ད་ནས་བཟུང་སྟེ་ནང་བསྟན་གྱི་ཆོས་དད་པ་ཡེད་ཀྱི་ཡིན་བཟུང་དེ་གི་མཚོན་རྟགས་ད་ཇོ་བོ་གི་དབུ་ཞྭ་གི་ཐོག་ད་མགོན་པོ་འོད་དཔག་མེད་གི་དབུ་ཞྭ་ནི་ད་རྒྱུ་མཚན་དེ་རེད། རེད་རེད་རེད། ད་ཁྱོད་རང་གི་འདི་དཔྱད་རྩོམ་གི་ནང་གི་ད་འདི་ད་སྔོན་མ་ནས་བོད་འདི་ཡི་གེ་ཡོད་ནོ། ལྷག་པར་དུ་ཞང་ཞུང་གི་ཁ་བར་ནས། དེ་གི་རེད། ད་འདི་ལྷག་པར་དུ་སྲོང་བཙན་གི་ཡར་སྔོན་ནས་བོད་ལ་ཡོད་གི་ཡོད་པའི་ད་ཅིག་ལྟ་བ་བྱ་བ་གི་མོ། རེད། དཔེར་ན་གཙོ་བོ་ཁྱོད་རང་ཉིད་ལ་འདིའི་ཐད་ཀྱི་ད་ཅིག་ལུང་དང་སྒྲུབ་བྱེད་གང་དག་ཡོད། ད་གི་དཔྱད་རྩོམ་ནང་ན་ངས་རྒྱུ་མཚན་གི་རིགས་པ་འདྲ་མོ་གསུམ་གི་དང་ཡོད། དང་ཆི་ན་ད་ཅི་འུ་ཅི་བཤད་གོ་ནོ། ཞང་ཞུང་སྲིད་པའི་རྒྱལ་རབས་18ནས་བཟུང་སྟེ་ད་རྒྱལ་ཕྲན་སིལ་མ་12། དེ་ནས་ད་བཙན་པོ་གི་གཉའ་ཁྲི་བཙན་པོ་ནས་བཟུང་སྟེ་སྲོང་བཙན་སྒམ་པོ་ར། ཨོ་ད་རྒྱལ་རབས་དེ་དག་ཐམས་ཅད་ཀྱི་སྦྱང་རྒྱུ་ཞང་ཞུང་རིག་གཞུང་རེད། རེད། དེ་ནི་ད་དད་མོས་བྱེད་ས་ཁུ་གཙོ་དད་པ་བྱེད་ས་ཅང་དབང་ཅིག་ཆེ་ལོ་མང་ཞིག་ལ་དད་པ་བྱེད་ལས་ཡོང་ཟིག་དེ་ནི་ད་ཁུ་ཆི་རེད་ན་ད་འདི་གི་སྐད་ལ་ཨོ་རྒྱལ་རབས་མང་པོ་འདི་མོ་ཟིག་བསྐྱངས་ཟིག་རྒྱལ་རབས་མང་པོ་བསྐྱངས་གི་འདུག་ན་བརྡ་སྤྲོད་ཡི་གེ་འདི་བརྡ་སྤྲོད་རེད། རེད། ཨོ་ལ། བརྡ་སྤྲོད་ཀྱི་ཡི་གེ་ཞིག་མེད་སོང་ན་ལོ་མང་པོ་ཅིག་ལ་རྒྱལ་སྲིད་ར་ཨོ་སྲིད་དབང་དེ་སྐྱོང་ཐུབ་ཀྱི་མ་རེད། དེ་ནི་ད་ཅི་རེད་ཟེར་ན་ད་འདི་ཨོ་ད་ག་བརྡ་སྤྲོད་ཀྱི་རིག་གཞུང་ཚོ་ཨོ་ངེས་པར་དུ་ཡོད་ཀྱི་རེད། དེ་ག་ད་ན་སྲིད་དབང་གན་ལ་ཆོག་གོ། དེ་ག་ད་གི་རྒྱལ་རབས་ཀྱི་འཇིག་རྟེན་གྱི་མི་ཆོས་དགོས་ནི་ནི་སྐྱོང་དགོས་མོ་དེ་ར། རེད། ཨོ་དེ་ནི་ད་གི་དེ་དགོས་གི་དེ་ཕྱིར། གཉིས་པ་ནི་ཆི་རེད་ཟེར་ན་སྟོན་པ་སྤྱན་རས་ར་མེས་པོ་ཆོ་གི་བོན་གྱི་རིག་གཞུང་འདྲ་བོན་གྱི་ཆོས་ལུགས་འདི་མར་དར་ཡོང་ཟིག་དེ་ན་ཁོ་བརྡ་སྤྲོད་ཀྱི་ཡི་གེ་ཞིག་མེད་ན་ཁོ་འདི་ཆི་གི་དར་སྤེལ་ན་ན་འདི་གི་རེད། རེད་མ། འོ་དར་སྤེལ་སོང་ད་ད་གི་དེ་ལ་བརྡ་སྤྲོད་ཀྱི་ཡི་གེ་ཅིག་ཡོད་པ་དེ་འོ་ད་དེ་གཏན་འཁེལ་རེད། ད་དེ་ དེ་མེད་གི་ཟེར་ཟེར་མི་ཉན་གི། གསུམ་པ་ནི་ཆི་རེད་ཟེར་ན་ད་ཞང་ཞུང་འདི་སྟོད་མངའ་རིས་གི་ཡུལ་རེད། མངའ་རིས་འདི་རྒྱ་གར་དང་ཧ་ཅང་ཐག་ཉེ་གི། རྒྱ་གར་འདི་འཛམ་གླིང་གི་ད་ཆོས་དང་རིག་གཞུང་གི་འབྱུང་ཁུངས་ལྟ་བུ་རེད། འོ་དེ་ན་ད་ལོ་མང་པོའི་བར་ད་དེ་ཀུན་མཁྱེན་རིན་པོ་ཆེ་གི་གྲུབ་མཐའ་རྩ་བ་ན་དེ་གསུངས་གི། ཚེ་ལོ་ཤུལ་མའི་དུས་སུ་སེར་སྐྱ་ཡི་ཟེར་ནས་གསུངས་གི། ཚེ་ལོ་ཤུལ་མའི་གི་དུས་སུ་སེར་སྐྱ་གི་ད་འདི་དྲང་སྲོང་གི་གྲངས་ཅན་གི་ཆོས་དེ་གསུངས་ནས་ཡིན་དུ་ཟེར་གི་དེ། རེད། འོ་དེ་ན་ད་རྒྱ་གར་ར་ཚེ་ལོ་ཤུལ་མའི་གི་རྩིས་ཚུལ་ཚོང་དེ་རིག་གཞུང་འོ་བཏང་ན་ད་ཞང་ཞུང་དེ་རྒྱ་གར་དང་འདིར་འདྲེས་འདུག་གི། ཧ་ཅང་ཐག་ཉེ་གི། འོ་ད་རྒྱ་གར་ཆོས་དང་རིག་གཞུང་འདི་མོ་དར་གི། ད་རྒྱ་གར་གི་ཤུགས་རྐྱེན་གི་ཞང་ཞུང་གི་ཡུལ་ལ་བོད་གི་ཆོས་དང་རིག་གཞུང་གཅིག་ར་མ་དར་ཟེར་ད་ད་བཤད་ས་མི་འདུག་ད་དེ་ཞང་ཞུང་ལ་ཡི་གེ་ཡོད་པ་ཆི་རེད་ཟེར་ད་ངས་ད་དེ་གི་ད་འགྲིག་གི་ཟེར། དེ་ད་ཆི་ཞང་ཞུང་གི་ཡི་གེ་དེ་ར་གཙོ་བོ་ཚང་ནས་འདི་ཞང་ཞུང་སྲིད་པའི་རྒྱལ་རབས་18་ར་སྟོན་པ་གཤེན་རབ་ཙམ་གྱི་མ་རེད། དེ་ན་ད་ཆི་རེད་ན་སྔོན་ཆད་མངའ་མཛད་བཅུ་གི་སྐབས་ནས་ཚང་ནས་ཁ་བརྡ་སྤྲོད་གི་ཡི་གེ་ཡོད་གི། འོ་དེ་ན་ད་ཆི་གི་ན་མངའ་མཛད་བཅུ་གི་སྐབས་ན་འཇུ་ཐིག་གི་ཡི་གེ་ཟེར་ཚུགས་གི། འཇུ་ཐིག་གི་ཡི་གེ། རེད། འཇུ་ཐིག་གི་མདུད་པ་རྒྱུ་ལས་ཟེར་གི། འོ་དེ་རྒན་ལྕགས་ཐར་རྒྱལ་གི། རེད། འདི་གི་ན་ནང་ཞང་ཞུང་གི་དེ་ཐོག་ནས་ཁུ་བཤད་སྟངས་དེ། རེད། དེའི་ཕྱིས་སུ་ཆི་ན་རྡོ་བརྐོས་རི་མོ་ག་དེ་དེ་བར་རྡོ་བརྐོས་རི་མོ་མང་པོ་འབུལ་གི་འདུག་ག་དེ་བར། རེད། ས་ཆ་གང་ན་བྲག་བརྐོས་གི་རི་མོ་མང་འདུག་བྲག་བརྐོས་རི་མོ་དེ་ཧ་ནི་ད་ངས་གནའ་བོ་ཞང་ཞུང་གི་གདོད་མའི་ཞང་ཞུང་གི་བོན་གྱི་སྐད་གི་ཡི་གེ་རེད། ད་འདི་མངའ་མཛད་བཅུ་གི་སྐབས་ནས་འཇུ་ཐིག་གི་ཡི་གེ་ལས་ད་གཟུགས་རིས་གི་ཡི་གེ་དེ་ཅི་རེད་ཟེར། དེ་ཅི་ནོ་རྒྱུ་མཚན་ཆི་རེད་ཟེར་ན་དེ་ད་བར་མདོ་དབུས་ཁམས་གསུམ་གི་ས་ཆ་མང་ཞིག་ན་ཐོབ་གི། འོ་དེ་དེ་ཆི་རེད་ཟེར་ན་དེ་གཟུགས་རིས་ཧ་ནི་ཧ་ཅང་ཆ་འདྲ་བ་རེད་དེ། རེད། འོ་རང་གཅིག་གིས་བྲིས་ནོ་ཡིན་ན་དེ་མ་རེད། དེ་ཐོག་དེ་ཆི་རེད་ཟེར་ན་ད་དེ་སྐད་གི་འོ་གདོད་མའི་སྐད་གི་བོད་ཀྱི་ཡི་གེ་རེད་ཟེར་ད་དེ། ཡི་གེ་ཡིན་པ་ད་དེ་བས་འདི་སྔོན་ཆད་གི་བོན་གྱི་ཕྱོགས་ན་འོ་གི་མྱང་ཕྱོགས་ན་འོ་གི་གང་ས་འདྲ་དེ་ཆི་རེད་ཟེར་ན་བོད་གི་དེ་ད་ལྟོ་གི་དཔེ་ཆ་མང་པོ་ག་དཔེ་ཆ་དེ་ནང་ན་ད་གཟུགས་རིས་ཡི་གེ་དེ་མང་གི་དེ། དེ་བས་དེ་ཡི་གེ་ཡིན་པ་ཧ་གོ་མེད་གི། དེ་ག་རི་མོ་མཚོན་རྟགས་དེ་འདྲ་མ་དེ་མོ་ཟིག་གོ་གི། རེད། ཡིན་རྒྱུ་ངས་ཆེད་དེ་རེད། དེ་ད་ངས་དེ་ལ་ངས་མང་པོ་ཞིབ་འཇུག་བྱས། དེ་ནས་ཕྱིས་སུ་ང་ད་གི་འདི་འཇང་ཡིན་ན་གནའ་དཔྱད་ཙོ་ཟིག་འདུག་ག་རེད། གནའ་དཔྱད་ཙོ་ད་སྟོན་པ་ཆོས་ཟིག་འདུག་ག་དེ། རེད། སྟོན་པའི་ཆོས། ཨོ་ལ་སྟོན་པའི་ཆོས། ང་དེ་ཞིབ་འཇུག་གི་ཐང་ཉིན་འདྲ་སོང་། དེ་ད་ཁི་ཆི་ཡི་གེ་དེ་ར་དེ་ད་ཁི་ཆི་དད་མོས་བྱེད་དགོས་ཆོས་ལུགས་དེ་ར་ཕྱིན་ན་ད་འུ་ཆོ་འདི་གཅིག་པ་གཅིག་རྐྱང་རེད། དོ་འུ་ཆོ་ད་ལྟ་བོད་ལ་དར་འདུག་ནོ་གི་བོན་གྱི་ཆོས་ལུགས་ན་ཕྱིས་སུ་ནང་བསྟན་གྱི་རིག་གཞུང་ར་ད་བོན་ལ་བན་འདྲེས། བན་ལ་བོན་འདྲེས་ཟིག་ག་འོ་ད་འདྲེས་སོང་ནོ། ཁི་ཆི་དེ་ད་བྱུང་ངི་ན་སྔོན་ཆད་མ་འདྲེས་པའི་སྐད་ཀྱི་དེ་ཡིན་ཁ་ཟེར་ཏེ། མ་འདྲེས་པའི་ཐོག་མ། ཨོ་ཐོག་མའི་གི་དེ་ན་ད་དེ་གི་ད་བན་གནའ་དཔྱད་ཙོ་གི་ཡི་གེ་དེ་ར་རི་མོ་ཡི་གེ་རེད། ཨོ་དེ་ན་ད་དེ་གཉིས་ཀ་འདྲ་ས་མང་གི། ཨོ་དེ་ན་ད་དེ་ར་ད་འུ་ཚོ་ད་ལྟོ་གི་དཔེ་ཆ་ལ་ཀ་ན་ཡོད་གོ་ནོ་ར་དེ་ད་སྔོན་ཆད་གི་འདི་གི་རྡོ་བརྐོས་རི་མོ་ལ་ཀ་ན་ཡོད་གོ་ནོ་འདི་ཧ་ནི་དེ་ན་ཆུང་ད་གདོད་མའི་གི་བོད་ཀྱི་ཡི་གེ་ལ་ད་ཨོ་ད་རི་མོ་ཡི་གེ་དེ་རེད། ད་དེ་གི་རྗེས་སུ་སྟོན་པ་གཤེན་རབ་མི་བོ་ཆེ་བོད་ལ་བྱོན་ནས་བྱུང་ནས་དེ་གི་ད་ཞང་ཞུང་བོད་ཀྱི་ཡི་གེ་ཟེར་དུ་བསྟན་དང་ཟེར། ད་གཙོ་བོ་ཆི་རེད་ཟེར་ན་ད་དེ་ནང་ན་ཞང་ཞུང་གི་རིག་གཞུང་ར་ཆོས་ལུགས་རྩིས་སྨན་དཔྱད་ད་མང་པོ་ཞིག་དར་ནོ་ད་ལུང་ཁུངས་ཡོད་གི་མོ། དེ་ནང་ན་སྟག་ཚང་ལོ་ཙཱ་བ་རིན་ཆེན་ཤེས་རབ་གི་ཨོ་དེ་ནང་ན་སྨན་དཔྱད་དྲ་དེ་མང་དར་ནོ་གི་ལུང་ཆ་ཚང་། སྟག་ཚང་ལོ་ཙཱ་བ་ཡིན་གྱི་ན་ད་བོད་གི་ད་གྲུབ་མཐའ་རིས་མེད་གི་ད་ཚད་ལྡན་གི་མཁས་པ་ཞིག་རེད། ད་གི་ཨོ་ལ་ད་ཁོང་ར་ཐེ་སོང་གི་སྔོན་ཆད་གི་ཨོ་ད་སྟོན་པ་གཤེན་རབ་མི་བོ་ཆེ་ཞང་ཞུང་བོད་ཀྱི་ཡི་གེ་ཟིག་བསྟན་དང་ཟེར། ད་ལྟ་ན་ད་ཡི་གེ་དེ་ཆི་ཞིག་ཟེར་ན་ད་འདི་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐད་ལ་བོད་ལ། ནང་ཆོས་འདི་དར་བྱུང་ནས་ད་ཨོ་ནང་ཆོས་གི་བཀའ་དང་བསྟན་བཅོས་ལ་སོགས་པ་མང་པོ་བསྒྱུར་བ་ལ་ད་སྔོན་ཆད་གི་ཞང་ཞུང་གི་སྐད་ཀྱི་ཡི་གེ་དེ་གི་ཨོ་ད་ཕུན་སུམ་ཚོགས་པ་ཟིག་བསྒྱུར་མ་ཐུབ་བྱུང་ནས་ཨོ་དེ་ཐོག་ད་ཐོན་མི་སམ་བྷོ་ཊ་རྒྱ་གར་བཏང་ནས་ཨོ་རྒྱ་གར་གི་སཾ་སྐྲྀ་ཏའི་སྐད་དེ་ཁོང་རང་ཕར་སོང་ནས་སྦྱངས། ཕྱིར་ར་ཡོང་ནས་ད་དེ་རྨང་གཞི་ཐོག་ནས་ད་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལས་ད་བཙན་པོ་སྐད་ཀྱི་ཡི་གེ་འདི་ད་རྩོམ་གི་ཞིག་ཟེར། ད་འདི་བརྩོན་འགྲུས་ཆི་རེད་ན་ད་འུ་ཆོས་ཐོག་མར་བརྩོན་འགྲུས་དེ་བྱེད་དགོས་མོ། ད་རྒྱ་གར་གི་ཡི་གེ་གསལ་བྱེད་གི་ནང་ན་ཡི་གེ་23། དེ་དང་ད་དབྱངས་གི་ནང་གི་གཅིག་ནས་ད་24། དེ་ཐོག་ད་ཁོང་རང་གི་གསར་དུ་བསྣན་རྒྱུ་ཡི་གེ་དྲུག་དེ་ཁ་བསྣན་རྒྱུ་དེ་ཁོང་གི་བསམ་བློ་བཏང་ཡོད། ཁ་བུད་དེ་ཟིན་ཙ་ན་དེ་ཡོད་ལ་དེ། རེད། འོ་དེ་ན་ད་ཆི་གི་ན་ད་ནི་ཟེར་དེ་གང་དུ་འགྲོ་བྱང་ཕྱོགས་དུ་འགྲོ། འོ་ད་དེ་གི་བསྟན་རྒྱུ་དེ་དེ་ན་ད་དེ་བཤད་དགོས། དེ་རྒྱུ་མཚན་དུ་བྱས་ན་ད་ཆི་རེད་ཟེར་ན་དོ་དུ་ཅ་ཆ་ཅ་སུ་འདྲ་མེད་དུ་བྱ་ས་ཨ་སུ་དུ། དེ་ཕྱིས་སུ་ཁ་སྣོན་བརྒྱབ་པ་མ་རེད་ཟེར། ད་སྔར་གྱི་སྟོན་པ་གཤེན་རབ་མི་བོ་ཆེ་གི་ཞང་ཞུང་གི་ཡི་གེ་བརྩམས་ཡོད་ནོ། ཞང་ཞུང་དེ་གི་ཡི་གེའི་ནང་གི་ད་སྟོད་དུ་ཅ་ཆ་ཅ་གསུམ་དང་སྨད་དུ་ཞ་ས་འ་གསུམ་དེ་གཞིར་བཞག་བྱས་ནས་སོར་བཞག་བྱས་ནས། རེད། དེ་རྨང་གཞི་གི་སྟེང་ནས་ད་སམ་སྐྲྀ་ཏའི་ཡི་གེའི་ནང་གི་འོ་ད་24དེ་ཁ་སྣོན་ནས། ད་བོད་ལ་དབྱངས་བཞི་དང་གསལ་བྱེད་30དེ་གཏན་ལ་ཕབ་ཟེར། འོ་དེ་གི་ད་དེ་གི་ཐོ་ཐང་གི་རིག་གཞུང་གི་གཞུང་ད་སུམ་ཅུ་པ་དང་རྟགས་ཀྱི་འཇུག་གི་གཞུང་འདི་ད་ཐོག་མར་གི་ཁོང་གིས་ད་བརྩམས་བཏང་ཟེར། ད་ཐོན་མི་སམ་བྷོ་ཊ་གི་ཡི་གེ་འདི་སྔར་གྱི་ཞང་ཞུང་གི་སྐད་ལས་འོ་ཡི་གེ་དེ་རྨང་གཞི་ཐོག་ནས་དེ་ལ་རྨང་གཞི་བྱས་ནས་ད་སམ་སྐྲྀ་ཏའི་སྐད་ལས་ཁ་གསབ་བྱས་ལས་ད་དབྱངས་བཞི་དང་གསལ་བྱེད་30ཅིག་གཏན་ལ་ཕབ་ལས་ད་སུམ་ཅུ་པ་དང་རྟགས་ཀྱི་འཇུག་གི་གཞུང་བརྩམས་ཟེར། ད་ལྟ་རྨང་གཞི་རེད། དེ་ད་ངས་བཤད་རྒྱུ་གཙོ་བོ་ཆི་ཟེར་ན་ད་སྔར་ན་ཡི་གེ་གཅིག་ར་མེད་དེ་ཕྱིར་ར་ཁས་ལེན་མི་ཉན་གི་ཟེར། ད་མི་རིགས་གཞན་པ་ར་རྒྱལ་ཁབ་གཞན་པ་ཟིག་རིག་གཞུང་ར་ཆོས་ལུགས་རིག་གཞུང་མང་པོ་ཞིག་དར་བའི་ཁར་ན་འུ་ཆོ་བོད་ལ་དེ་དུས་གཅིག་ར་མེད་ཟེར་ན་ད་ཁས་བླངས་ན་ལུང་དང་ཁུངས་ར་མི་འགྲིག་གི་ར། དེ་བཤད་བཤད་དགོས་རྒྱུ་མེད་གི། དེ་འགལ་བ་ར་མེད་གི། དེ་ར་དེ་ར་ཡང་ཁ་ཤས་ནས་བཤད་ན་ཆི་ཟེར་ད་ལྟ་གི་སུམ་པ་སམ་བྷོ་ཊ་ཟེར་ནོ་ཡི་གེ་འདི་སྔར་ནས་ཡོད་ཟེར་ན་དེ་བཤད་བཤད་མི་ཉན་གི། དེ་ཆི་བཤད་བཏང་ན་ཆི་རེད་ན་ཡང་ལུང་དང་རིགས་པ་མང་པོ་ཅིག་དང་འགལ་རྒྱུ། ད་བོད་ཀྱི་གཞུང་གི་ལོ་རྒྱུས་ར་རིག་གཞུང་གི་འདི་རྩ་བ་འདྲ་མོ་ཡང་ཐོན་རྒྱུ་དེ། རེད། འོ་ཆི་བཤད་མི་ཉན་གི། ད་ཆི་རེད་ཟེར་ན་སྔར་གྱི་ཞང་ཞུང་གི་ཡི་གེ་དེ་གི་རྨང་གཞི་ཐོག་ནས་ད་ཐོན་མི་སམ་བྷོ་ཊ་གི་དེ་ནས་ད་ཡི་གེ་དྲུག་གི་ཐོག་ད་ཡི་གེ་24ཁ་ནས་འདི་ད་དབྱངས་བཞི་དང་གསལ་བྱེད་30གཏན་ལ་ཕབ་ལས་ད་སུམ་ཅུ་པ་དང་རྟགས་ཀྱི་འཇུག་གི་གཞུང་འགྲེལ་བརྩམས་བཏང་ཟེར། དེའི་གཞུག་ནས་ད་ཡང་ཆབ་སྤེལ་ཚེ་བརྟན་ཕུན་ཚོགས་ར་འདི་མོ་མཁས་པ་མང་པོ་ཞིག་གིས་ཡང་སུམ་ཅུ་པ་དང་རྟགས་ཀྱི་འཇུག་པའི་གཞུང་དེ་ཐོན་མི་སམ་བྷོ་ཊ་བརྩམས་ནོ་མ་རེད། དེ་ས་སྐྱ་པཎྜི་ཏ་བརྩམས་ནོ་རེད་དེ་ཟེར་གི། དེ་ཁོང་རང་གི་གསུང་འབུམ་ཁྲོད་ན་ནི་ཡོད་གི། རེད། དེ་ན་ད་ཆབ་སྤེལ་ར་ཞིག་མཁས་པ་ཆེན་པོ་རེད་མོ། ད་རང་རང་བཤད་ཀྱི་མ་རེད། ད་ངས་དེ་ལ་ཞིབ་འཇུག་མང་པོ་བྱས། མང་པོ་བྱས་ཆང་ན་ད་ཆི་རེད་ཟེར་ན་ད་སྔར་ཐོན་མི་སམ་བྷོ་ཊ་གིས་བརྩམས་པའི་སུམ་ཅུ་པ་དང་རྟགས་ཀྱི་འཇུག་པའི་གཞུང་དངོས་དེ་ལ། ས་སྐྱ་པཎྜི་ཏ་གིས་མཆོད་བརྗོད་དང་འཇུག་རྩོམ་དེ་བརྩམས་ནས་ཀྱང་ད་ཕྱིས་འབྱུང་གི་བསྟན་བཅོས་ནི་དང་མཐུན་པར་ད་དེ་མོ་ཆ་ཚང་ཟིག་ཟེར་དང་ཟེར། འོ་ཟེར་དང་ཟེར་ཟེར་ད་དེ་ན་ནང་གི་ཐོག་བཤད་ལ། ད་རྩོམ་གྱི་གནས་ཚུལ་ཡིན་ན། འགོ་བརྗོད་དྲ་སུམ་ཅུ་པ་དང་རྟགས་ཀྱི་འཇུག་པའི་མཆོད་བརྗོད་དྲ་འཇུག་རྩོམ་དེ་མར་ཅིག་བརླག་སོང་ན་དེ་སམ་བྷོ་ཊ་གི་སྐད་ཀྱི་རྩོམ་ཟིག་ཡིན་མིན་དེ་ཧ་ནས་ཤེས་ཀྱི་རེད། རེད། འོ་དེ་ར། འོ་ད་ངས་དེ་ན་དེ་མོ་ཟིག་བཤད་བཤད་འདི་བྱུང་ན་ད་ལོ་རྒྱུས་འགལ་བ་ར་མེད་གི། ཆོས་ལུགས་འགལ་བ་ར་མེད་གི། དེ་འུ་ཅག་ས་ཕྱོགས་འགལ་བ་ར་མེད་གི། དེ་དོན་དང་མཐུན་པ་ར་ཟེར། དེ་ཐོག་ད་ཟི་དེ་བས་གི་ཟི་རྒྱལ་ཁབ་གཞན་པ་ར་མི་རིགས་གཞན་པ་གི་བཤད་གོ་ནོ་ལོ་རྒྱུས་དང་གོང་བསྒྲིགས་ན་ར་ཟི་བཤད་ཚུལ་དང་ཧ་ཅང་གི་དེ་གོང་འདྲ་མོ་འགྲིག་གི། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། དེ་ན་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདིར་འཇོག་པ། ཐེངས་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ། ད་བདེ་མོ་བྱོས། དེ་ནང་གི་གྲྭ་བ་ཁག་ཅིག་གིས་ད་ཆི་རེད་ཟེར་ན་ད་བཙན་པོའི་ཡིག་ཚང་ནང་གི་འོ་གསན་ཡིག་གི་བཙན་པོའི་ཡིག་ཚང་དེ་ད་སོང་ནས་ཚུར་སོང་ནས་ད་ཏུན་ཧོང་ཐོན་ནི། རེད། ཏུན་ཧོང་ཐོན་ནས་ཆང་ད་ཏུན་ཧོང་གི་ད་གི་བཙན་པོ་གི་ཡིག་ཚང་ཚང་ཆུང་སུ་གི་ད་གི་བྲག་ཕུག་ལ། འོ་ད་བྲག་ཕུག་དེ་ནང་བསྡུས་བཏང་ནས་དེ་ད་ཁ་སི་བའི་འཇམ་པོ་ཡིན་ནས་ད་དེ་ཐོག་ཨ་དེ་རེད་བྲིས།